མེད་ག། མེད་ག། ཉ་མེད་ག། ཉ་མེད་ག། མེད་ག། འདི་སྒོ་ཁ་བ་སོང་ནས་ཀྱི་ར། ད་ཨ་ཡུ་ཉེ་ཟེར་ཧྲུ་གུ། ནང་ལ་ལོན་པ་རེད། རོང་མ་འབྲོག། རོང་ང་ཡོད་ནི་འབྲོག་ཡོད་ནི་རེད་ལ་ར། རོང་འབྲོག་ཡོད་ནི་འབྲོག་ས་འགྱོ་དུ་ཡང་ཡར་སྐྱིད་ཀ་བཟོ་འདི་ཡང་ཞང་ས་ཡང་དེ་ཡིན་ནི་རེད། དེ་ཡོད་ཡིན་ནི་རེད། ང་ཞང་བ་ལ་ཡིན་གྱི་རོ། ཞང་བ་རེད། ཡང་ཟོག་མེད་ངེ་ཀ། ཟོག་ངན་ན་ཟོག་ཡོད་ནི་རེད་ད་དུ་ཡང་ད་མ་སྟབས་མི་ཐུག། ད་གི་གྲོ་བཞག། རྒ་འདི་རྟ་བདག་བྱ་རྒྱུ་རེད་ན། ཡིན་རྒྱུ་རེད། དེ་ཡིན་རྒྱུ་རེད། ད་འཇོག་གི་དགོས་ག། ཆོག་གི། གྲོ་འདི་གྲོ་ད་ཉན་ན་ཤོག་ད། ཨོ་ཡ། འབུ་ཁུག་གི། ད་འབུ་ཁུག་གི། ཡ་འཇོག། འགྱོ་རེད། ང་འཁྱག་ན་གི་མ་གི་ངི་ཉེས་འདི་ན། འཁྱག་གི་ངི་ལུམ་པ་ཡི་བཞག་ངི་ཉེས་འདི་ན་དྲག་ཨ། ཨོ་ཁ་དྲི་ཡ་བཀའ་དྲིན་ཆེ། ད་གཟོད་ང་འཁྱག་དེ་ཡང་ཡོང་ན་ཐང་གོ། ད་ཨམ་ཕྲུག་ཨ་ཁུ་གི་ངི་སྐད། ངི་སྐད་ཨ་ཁུ། ཙི་གི་ཨ་ངི་མི་ཤེས་གི། ཁི་ཁི་གོ་མི་འདྲ། གོ་མི་གོ་ག་རེད། ང་འཁྱག་ནི་གི་མ་གི་དེ་འདི་ནི། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨོ་ཡ་ཨ། ཁ་དྲོ་ཁ་དྲོ། ཅ་མིན་ཅ་མིན་ཅ་མིན་ཐོང་། ཅ་མིན་ཐོང་རེད། ཨོ་ཡ། ཆོག་ཆོག། འདི་ད་ནི་ཅ་ནང་། ཁྱོད་ཁ་རེ་རེད། ཁྱོད་ཁ་རེ་རེད། ཆི་ཟེར་གོ། རྒྱ་སྐད་གོ། རྒྱ་སྐད་གོ་མེད། ཨོ། ཁྱོད་ཁ་རེ་འདུག་ནི་རེད། ཁྱོད་གཅིག་པོ་ཁ་རེ་འདི་འདུག་ནི་རེད། གཉིས་ཡོད། ཨོ་གཉིས་ཡོད་རེད། ཨོ། རྟ་ལྟ་གོ་ནི་རེད། ཨོ། འགྲིག་གི། ཁྱེད་ག་བ་ལ་ཅི་མཐོང་ཡོད་ཁྱོད་མ་རེད། གཞས་གཏོང་དེ་ཉིད་དེ། གཞས་གཏོང་གི་ནི་རེད། འདི་ན་ང་ཚོ་པར་ལེན་དགོས་རེད། ཨ་ནི་ང་འཁྱག་ནི་མ་གི་དུ་འདི། ཨ་ཅེ་བ་ལ་ཡ། ང་ཚོ་ངས་གཞས་བཏང་གོ། ངས་ཁྱེད་ལ་གཞས་བཏང་ཡོད། ཅི་ཟིག་ལེན་གི། ངག་པ་རྒྱ་རྒྱུ་གོ་རྒྱུ། གི་བ་ག་རེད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 ། ང་པར་ལེན་ཟེར། ད་ངས་ཧྲ་འདིར་ད་གི་གཞས་གཏོང་མ། ཡ། གཞས་གཏོང་། འདི་གཞས་བཏང་། ངས་ཁྱེད་ལ་གཞས་བཏང་ཡོད་ཟེར། ཁྱེད་གཞས་བཏང་ས་བཞག་ཟེར། ད་ང་རྒྱུན་ལེན་གོ། གྲོ་མོ་རིན་ཆེན་སྒང་ལ་ཐད་ཀའི་མི་ཆེ་ཆུང་ན། ངའི་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཆུང་བཀུར་ཆོག། ཡ་འོ་ན་ལྷ་སའི་ཞིང་ལ་སོང་ལ་ཉན་པའི་ཁྲི་ཆུང་ཇོ་མོ་སོང་གི་ཉན་པ་ལ། སང་ཤེས་གནངས་ཤེས་སྙིང་གི་ཟླ་བ་ལ་ཤར་ཡ། སྤུན་ན་རིག་འཛིན་ལ་དགའ་ཡ། སྔོན་མོ་ཆང་གི་ལ་བཟོ་ཡ། འདི་ན།